རྒན་ཁམས་སྡེ་གི་དེ་རིང་རྫིག་པོ་དྲང་མོ་གོ་ཟི་རྫིག་པོ་དྲང་མོ་བྱས་འདུག་ཨ། རྒན་ལགས་དེ་རྒྱུ་སྐྲ་འདི་འདྲ་རིང་མོ་བཞག་ལེ་རེད། རེད་གོ་ལེ་རེད། ཨོ་རེད་རེད། སྤྱིར་བཏང་ང་ཚོ་འདི་གི་བོད་ཡིག་སློབ་གྲྭ་གི་ནང་ལ་ལྷ་བཟོ་འཛིན་གྲྭ་སྦྱོང་མཁན་ག་ཚད་ཡོད། དེ་ནས་ལྷ་བཟོ་འཛིན་གྲྭ་གསུམ་ཡོད་རེད་ལ། ལྷ་བཟོ་འཛིན་གྲྭ་གསུམ། ལྷ་བཟོ་འཛིན་གྲྭ་གསུམ། ད་ལོ་ལས་འཛིན་གྲྭ་གཅིག་སློབ་མཐར་ཕྱིན་རེད་ལ། ལ། དེ་ནས་འཛིན་གྲྭ་གསུམ་ཚང་མ་བཙུགས་བསྡོམས་ན། སློབ་མ་130་ལྷག་ཅིག་ཡོད་རེད་ལ། ཨོ་རེད། 130་ལྷག་ལགས་སོ་ལགས་སོ་ལགས་སོ། དེ་ད་དེ་རིང་འདི་རང་ཕེབས་པའི་གི་སློབ་མ་ཁོང་ནང་ནས་ད་འཛིན་གྲྭ་གསུམ་གི་སྐུ་ཚབ་འདྲ་ཞིག་ཨོ་རེད། ལོ་རིམ་འདི་གསུམ་གི་དེ་ནས་སྐུ་ཚབ་བྱས་ནས་ང་ཚོ་རིམ་པ་དེ་སློབ་མ་བཅུ་ཁ་ཅིག་མ་གཏོགས། རེད་རེད་རེད། ད་དེ་རིང་ང་ཚོས་ཁ་བརྡ་བྱེད་ས་དེ་ད་རུང་ས་རྒྱ་ཏོག་ཙམ་ཆུང་དུ་མི་སྲིད་ད་སློབ་མ་མང་པོ་ཞིག་ཡོད་ཞེས་གསུང་གི་འདུག་ཨོ་ཚང་མ་མང་པོ། རེད་རེད་རེད། ཚང་མ་མི་ཡོང་འོང་བསམ་ནས་ཁེར་ད་ནང་མི་ཐོག་བྱེད་དུ་ད་དེ་ན་རྒྱན་འདྲ་ཚོ་ཅིག་ནས་ད་འཛིན་གྲྭ་འདི་སློབ་ཁང་གསུམ་ནང་ལ་ད་ཚ་སློབ་སྦྱོང་བཟོ་བཞིན་པ་ཞིག་འདུག་ཡོད་རེད། ཏག་ཏག་རེད། ཏག་ཏག་རེད། ལགས་སོ་ལགས་སོ་ལགས་སོ། ད་དེ་རིང་ང་ཚོའི་གི་ཁ་བརྡ་བྱེད་ས་གི་ཡུལ་དངོས་འདི་ལ་ད་དམིགས་བསལ་གི་ཁྱད་ཆོས་ཅིག་མཐོང་རྒྱུ་རེད་རྒན་ལགས། ཅི་ཟེར་ན་ང་ཚོའི་གི་འདི་ན་རྒྱབ་ལྗོངས་ལ་ད་ཐང་ཁ་ཁྱད་པར་དུ་འདི་ཕྱོགས་ལ་ཐང་ཁ་མང་པོ་ཞིག་འདུག་ཐང་ཁ་འདི་དག་ནི་ད་ང་ཚོའི་དགེ་རྒན་རྣམ་པས་ངོ་སྤྲོད་བྱས་པ་ཡིན་ན་བོད་གི་བཅུ་ཕྲག་རིག་གནས། རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔ་གི་མཚོན་བྱེད་ཀྱི་ཐང་ཁ་ཡིན་ལ་རེད་ཟེར་གི། རེད། དེ་ང་ཚོ་དེ་གི་སྔོན་ཆད་ལ་ཐང་ཁ་སྐོར་ལ་ཁ་བརྡ་མང་པོ་བཟོ་མྱོང་སྟེ། འདི་འདྲའི་གི་རིག་གནས་སྤྱི་གི་མཚོན་བྱེད་ཀྱི་ཐང་ཁ་དེ་ནི་ད་ང་ཚོ་ཐེངས་དང་པོ་མཇལ་བ་ཡིན་རེད་གི་ལ། རེད་རེད། ད་འདི་འདྲའི་གི་ཐང་ཁ་ཅིག་བཞུགས་དགོས་ཡ་གི་རྒྱུ་མཚན་ནི་ག་འདྲ་ཡིན་ན་གི། ད་ན་ནིང་སློབ་གྲྭ་གི་དེ་ཅི་ཟེར་དགོས། ད་ང་ཚོ་སློབ་མ་དེ་ལ་དམིགས་ནས་སྔོན་ཆད་ཀྱི་ཡོང་མ་མྱོང་བའི་ད་ཆ་རྐྱེན་ཡང་ད་འཛོམས་ར། རེད་རེད་རེད། དེ་འཛོམས་དེ་ཡོད་དུས་ན་སློབ་མ་དེ་ལ་དམིགས་ལས་དེ་ནས་ཁོ་རང་དངོས་སྦྱོང་ཁང་ཅིག་ད་ཡོད་དགོས་འདུག་ཡ། སྔོན་ཆད་ཀྱི་ཡོད་མ་མྱོང་ཟིག་ཅིག་རེད་རེད། དངོས་སྦྱོང་ཁང་ཅིག་ཡོད་དགོས་ཟེར་ཡོང་དུས། ད་དངོས་སྦྱོང་ཁང་ཅིག་ཡོད་ཟེར་ཡོང་དུས་ད་ན་ལ་དེའི་ནང་ལ་ད་བྲི་རྒྱུ་ཅི་འདྲ་དགོས་རེད། གང་འདྲ་དགོས་རེད་ཟེར་ཁོང་ཚོ་གི་མི་ཤེས་དུ་ད་ཅིག་བྲི་དགོས་འདུག་སྟེ། དེ་ནས་ཁྱེད་ཚོ་དེ་འདྲ་བྲི་གི་ཧ་མི་གོ་དུ། ཨོ། ཡ། མི་ཤེས་དུ་ད་ཁོང་ཚོ་ལ་དེ་ནས་བློ་ཅིག་ཕུལ་རོགས་བྱེད་ཟེར། ཡ། སྐད་དགོས་ས་གི་ནང་དོན་འདྲ་དེ་ཤོད་ཟེར་དུས་ད་ང་ཚོ་དེ་སྔའི་ལོ་མང་པོ་ཅིག་སློབ་ཁྲིད་བྱས་ད་ར་ཁོ་པོ་ནང་དེ་ནས་ཚུལ་ལྡན་གྱི་ནི་ཡོད་འདུག་རེད་ལེ། རེད་རེད་རེད། འོ་དེ་ཡིན་དུས་ད་ན་དེ་དེ་ས་ཤེས་བཟོ་གི་ནའང་ང་ཚོ་ཅི་མི་འདུག་ཏུ་མི་འགྲོ་ཏུ་ཟེར་གི་ར། རེད་རེད་རེད། དེ་ཚུལ་ལྡན་གྱི་ནི་དེ་འདྲ་བཟོ་ཆོག་འདུག་དེ་ནས་དེ་བཟོ་ཟེར་འདུག་ད་ན་ལ་ད་རིག་གནས་སྤྱོད་གི་ནང་གི་བཀོད་རྒྱུ་དེ་ལས་དེ་ནས་མདོ་དབུས་ཁམས་གསུམ་ལས་ཚང་མ་ལས་ད་བློ་ཁས་ལེན་ལས་བྱེད། ཁས་ལེན་ལས་བྱེད། ཡ། ཚོ་རེ་དེ་ནས་ཁ་པར་མི་ཧོ་དུ་ཁོ་ཚོ་རེ་ས་དངོས་ལ་དེ་ནས་ཁོང་གི་མདུན་ལ་བཅར་འདྲི་ཞུ། ཡ། དེ་ནས་ང་ཚོ་བོད་ཡིག་སློབ་གྲྭ་ནང་ད་རིག་གནས་སྤྱོད་ཀྱི་ཤེས་བྱ་དེ་ཕུན་སུམ་ཚོགས་པ་ཡོད་ར། རེད་རེད། སློབ་གྲྭ་ནང་ནས་ལ་ད་དུས་རྒྱུན་ལ་སློབ་མ་ཚོ་རིག་གནས་སྤྱོད་དེ་ཕལ་ཆེར་ཚང་མ་སྦྱོང་ཤེས་ཡོད་རེད། ཡོད་རེད། ཡ་ཡ། དེ་ནས་སློབ་གྲྭ་དང་ཁྱད་ཆོས་དང་འཚམ་པོ་རེད་ཨ། ཨོ་རེད། དེ་ཡིན་དུས་ད་ན་ད་ང་ཚོ་དེ་བཟོ་འོང་དུས་ད་ན་ལས་དེ་ནས་ཕྱོགས་ཀྱི་ཚང་གི་འབྲེལ་བ་དེ་བཟོ་དེ་འདྲ་བཟོ་དུས་ཐེངས་མང་པོ་གྲོས་བསྡུར་བྱས། ཡ། ཨོ་ཡ། ཐེངས་མང་པོ་ག་འདི་བཀོད་དགོས་རྒྱུ་དེ་འདྲ་བྱས། ད་ང་ཚོ་གི་མཐའ་མ་ཟེར་རྒྱུ་དེ་ཅི་རེད་ཟེར་དུས། ང་ཚོ་བོད་ཡིག་སློབ་གྲྭ་གི་དེ་ནས་གཅིག་བཀོད་ན་འདི་བཀོད་ན་འདི་བཀོད་དགོས་རྒྱུ་ཅིག་ཅིག་དེ་ནས་མང་པོ་ཅིག་རེད། རེད་རེད་རེད་རེད། དེའི་གི་ནང་ལ་དེ་ནས་ང་ཚོ་གི་གྲོས་བཟོ་རྒྱུ་ཅི་རེད་ཟེར་དུས་བོད་ཡིག་སློབ་གྲྭ་དང་འབྲེལ་བ་གི་སློབ་ཁྲིད་དང་འབྲེལ་བ། ད་ལྟ་དངོས་ཡོད་ཀྱི་སློབ་ཁྲིད་བཟོ་རྒྱུ་གི་དེ་གི་རིག་གནས་དང་འབྲེལ་བ་ཡོད་མཁན་གྱི་དེ་ནས་འགོ་ནས་ད་ཡིན་པའི་སྒྲ་རིག་པ་ནས་དེ་ནས་འགོ་བརྩམས་ཏེ་ད་དེ་འདྲ་ཞིག་ཡོད། ད་ལྟ་འདི་འདྲ་གི་སྤྱིར་བཏང་ལྟ་འོང་དེ་ཐང་ཀ་རེ་རེའི་ནང་ལ་ད་སྐུ་ཟེར་དགོས་ར་གི་གསུམ་རེ་ས་ཡོད་ད་རེད། རེད། ད་ད་དེ་འདྲ་ཞིག་ད་འདི་དེ་ཐང་ཀ་སྤྱི་དེ་ལ་ད་དགེ་རྒན་ཁྱོད་ཚོ་གསུམ་གི་གཙོ་བོ་བྱས་སློབ་མ་ཚང་མ་གི་དུས་ཚོད་ག་ཚོད་ཅིག་གྲུབ་གི་ཞིག་དུས་ཚོད་དེ་དུས་ཚོད་གཉིས་ཚར། ལོ་གཉིས་ཚར་གྱི་ལོ་གཉིས་ཧ་ལམ་རེ་དེ་ཚར་གྱི་འགོ་དེ་སློབ་མ་10་ཚར་གྱི་འགོ་དེ། དེ་ནས་དེའི་ནང་ནས་ད་ང་གི་ཐང་ཀ་རེ་རེ་ཁ་དེ་ད་ས་ཁའི་བཟོ་གི་ན་ བཟོ་གི་ན་ག་ད་དེ་ནས་ང་ཚོ་དམིགས་བསལ་གི་དང་པོ་ང་ཚོ་བཟོ་རིག་པ་གི་མཚན་བྱད་གི་ཐང་ཀ་ཅིག་བཞེས་དགོས་རེད་རེད་གི། རེད། བཟོ་རིག་པ་གི་ཐང་ཀ་མཚན་བྱད་བཞེས་གི་ན་ངས་ད་ནི་སུ་བཞེས་དགོས་ལེ་རེད་བསམ་ས་རེད། རྒན་རྣམ་པ་གི་ད་བཟོ་རིག་པ་གི་ནང་གཙོ་བོ་ད་ཁོ་རུ་མི་སྣ་ཟེར་གི་ན་གསུམ་དེ་སུ་བཞག་ཡོད་ན་ད། ད་དེ་གཙོ་ཆེ་བ་དེ་སྨན་བླ་དོན་གྲུབ། སྨན་བླ་དོན་གྲུབ་གཅིག་སྨན་བླ་དོན་གྲུབ་ཀྱི་སྤྲུལ་སྐུ་ནམ་མཁའ་བཀྲ་ཤིས། ནམ་མཁའ་བཀྲ་ཤིས། དེ་ནས་འབུར་ཁོག་ཀརྨ། འབུར་ཁོག་ཀརྨ་དེ་ད་འཇམ་དབྱངས་དཀར་པོ་དེ་ངོས་འཛིན་བཟོ་ལེ་རེད། ལགས་སོ། འཇམ་དབྱངས་དཀར་པོ་ངོས་འཛིན་བཟོ་དགོས་ཟེར་ཅི་རེད་ཟེར་དུས་དེ་ནས་ཆོས་འབྱུང་མཁས་པའི་དགའ་སྟོན་ནང་དུ་ན་དེ་འཇམ་དབྱངས་དཀར་པོ་དེ་དེ་འབུར་ཁོག་ཀརྨ་ཡིན་ཟེར་གི་འདུག་ལགས་སོ། དེ་ནས་དེ་སྒྲ་རིག་པ་གི་གཙོ་ཆེ་བ་དེ་ད་གཙོ་ཆེ་བ་དེ། ཐུ་མི་སམ་བྷོ་ཊ། ཨོ་རེད། བོད་རང་གི་སྒྲ་ར། རེད་རེད་རེད། སྒྲ་རིག་པ་དེ་གི་མདུན་གྱི་ནམ་མཁའ་ཡིན་ན་ལས་དེ་ནི་ང་ཚོ་རྟོག་གེ་བ། རྟོག་གེ་བ་དེ་བོན་པོ་གི། དགོས་པའི་དབང་གིས་རྟོག་ཞིབ་པ་ལ་ཕྱག་ཞུས་ཡོད། རྟོག་གེ་བ་ལ་ཕྱག་འཚལ། རྟོག་གེ་བ་དེ་ངོས་འཛིན་བཟོ་རྒྱུ་དེ་ད་ང་ཚོ་དེ་ཡིན། ཨོ་དེ་ནས་འདི་སྟོན་པ་ཤེས་རབ། ཨོ་ལགས། སྟོན་པ་ཤེས་རབ་དེ་གོ་དགོས་ན་དེ་ནས་དེའི་གི་ནང་ནས་འཇམ་དབྱངས་རྣམ་གསུམ་འདུས་འགྲོ། ད་དེའི་ཕྱོགས་ལས་གསུང་གི་མང་པོ་ཞིག་བཤད། ཡ། འཇམ་དབྱངས་རྣམ་གསུམ་འདུས་རྒྱུ་འདྲ་འདྲ་འདུག་ད་དེ་དག་ལ་སོགས་པ་གི་དེ་ནས་གསུང་གི་ཡག་པོ་ཞིག་བཤད་དེ་འདྲ་བཤད། དེ་སྒྲ་རིག་པ་གི་ཚིག་རྒྱན་དེ་སི་ཏུ་ཆོས་ཀྱི་འབྱུང་གནས། ཨ་རེད་རེད། སི་ཏུ་ཆོས་ཀྱི་འབྱུང་གནས་སུམ་རྟགས་དེ་གཙོ་ཆེ་བ་ར། སུམ་རྟགས་དེ་དེ་ནས་ན་ལ་ང་ཚོ་སྒྲ་བཀའ་སྩལ་ཡོངས་སུ། རེད་རེད་རེད། དེ་ནང་སུམ་རྟགས་དེ་བོད་ཡིག་སློབ་གྲྭ་ས་ཆ་ཆེ་བ་དེ་ཁྲིད་རེད། ད་ཡོངས་གྲགས་འདྲ་འདྲ་དེ་ཁྲིད་ར། དེ་ནས་དེ་དང་འབྲེལ་བ་ཡོད་ས་གི་སེང་གེ་རྒན་ནང་བློ་ཁྲིད་བཙལ་འདུག་ཨོ་ད་དེ་རིང་གི་ཡག་པོ་རིང་གི་ཟེར་ཚང་མ་དགོངས་པ་གཅིག་དང་དབྱངས་གཅིག་རེད། ལགས་སོ་ལགས་སོ་ལགས། ད་ང་ཚོའི་གི་སྤྱིར་བཏང་ཡིན་ན་བོད་ཡིག་སློབ་གྲྭ་ནང་ལ་འདི་འདྲའི་གི་རིག་གནས། བཅུ་གི་ཐང་ཀ་དེ་ན་ཡང་ཁྱད་ཆོས་ལྡན་པ་ཅིག་རེད། ད་ངས་རྒན་བུ་རྒན་ལ་སྐད་ཆ་དྲི་ཡ་ག་འདྲ་ཟེར་ན། དཔེར་ན་འདི་གི་ཐང་ཀ་འདི་ཚོ་ཚང་མ་དེ་མང་ཆེ་ཤོས་དེ་ད་ཕལ་ཆེར་དེ་ཕར་ལྟ་ཡོད་ན་ང་ཚོ་ཀརྨ་སྒར་བྲིས་ཀྱི་ཐང་ཀ་རེད་འདུག་ཨ་གི། དེ་ཁྱེད་ཚོ་དཔེར་ན་ངས་ནི་འདི་འདྲ་ཚང་མ་དེ་ཀརྨ་སྒར་བྲིས་ཀྱི་ཡིན་དགོས་ཀྱི་རྒྱུ་མཚན་ན་ཡང་ག་འདྲ་ཡོད་ཀྱི་རེད། ཀརྨ་སྒར་བྲིས་ཡིན་རྒྱུ་གི་ཡིན་རྒྱུ་མཚན་དེ་ད་ང་ཚོ་ཐོག་མ་ད་བོད་ཡིག་སློབ་གྲྭ་གི་ཁུངས་གཏུགས་ས་དེ་ད་ཐང་ལྷ་ཚེ་དབང་། ཐང་ལྷ་ཚེ་དབང་ནི་ད་ཆེད་མཁས་པ་རིག་གནས་བཅུ་གི་མཁས་པ་ཡིན་ལ། དེ་གི་ཐོག་ལས་དེ་ནས་ཁོང་རིག་གི་རེ་བཟོ་རིག་པ་ལས་དེ་ནས་ཀརྨ་སྒར་བྲིས་ཀྱི་ད་གི་རེ་སི་ཏུ་ལུགས་ཀྱི་དེ་ནས་སི་ཏུ་པཎ་ཆེན་གྱི་ལུགས་ཀྱི་དེ་ནས་ཁོང་དེ་ནས་མཁས་པ་ཆེན་མོ་ཡིན། དེ་ནས་ཁོང་ཀ་རེ་ཀོ་རེ་མ་ཁོང་ལེགས་པ་ཐམས་ཅད་ཆ་གཅིག་ཏུ་བསྡུས་པས་ན་འོང་གི་རེ་ལྡེབས་བྲིས་ཟེར་ལ་ཁོང་གི་ཀ་ཀ་ལ་དེ་ཁོང་གི་འོང་ཀརྨ་སྒར་བྲིས་དེ་གཞི་བཞག་ས་གཙོ་བོ་དེ་ཀརྨ་སྒར་བྲིས་རེད། དེ་ང་ཚོ་ད་བོད་ཡིག་སློབ་གྲྭ་གི་ཁྲིད་རྒྱུན་དུ་ད་འདི་གི་གཞུང་ཁུངས་དེ་ད་ང་ཚོ་ཡིན་ན་ད་ ཚང་མ་དེ་རྒན་རྣམ་པ་གསུམ་དེ་རྒན་ཐང་ལྷ་ཚེ་དབང་རེད། ཐང་ལྷ་ཚེ་དབང་རེད། སློབ་མ་རེད། རྒན་ཚང་མ་དེ་སྔོན་ཆད་ན་ཡིན་ན་སློབ་ཕྲུག་ད་ལྟ་ཡིན་ན་ནི་ལས་གྲོགས། འོ་དེ་རེད། ཁོང་ད་སྔོན་ཆད་ཡིན་ན་ནི་ཐེངས་དང་པོ་ཁོང་སྔོན་ཆད་ཕེབས་དུས་ཐང་ལྷ་ཚེ་དབང་སྐུ་མདུན་ནས་བྱུང་། དེ་རྒྱ་ང་ཚོ་གི་དང་པོ་དགེ་རྒན་ལགས་སོ། དེའི་རྗེས་ལ་དེ་ནས་ཡང་ང་སློབ་ཕྲུག་ལ་ཡིན་ལ། རེད་རེད། ལས་གྲོགས་ལ་ཡིན་གི། དེ་ཐང་ལྷ་ཚེ་དབང་བྱུང་བའི་སྐབས་སུ་ལ་ད་སློབ་ཕྲུག་ཟེར་གི་རེད། དེ་ནས་དེ་རྒྱ་ཡང་ཁོང་བོད་ཡིག་སློབ་གྲྭ་ལ་ཐོག་མ་ཕེབས་ཡོང་དུས་དགེ་རྒན་དང་པོ་དགེ་རྒན་གདན་འདྲེན་བྱས། དེ་ནས་དེ་ནས་མུ་མཐུད་ནས་སློབ་ཕྲུག་ཡིན་ལ། དེ་ནས་དེ་ང་ཚོ་འདྲ་ཡིན་ན་ད་བོད་ཡིག་སློབ་གྲྭ་དེ་ཐོག་མ་དེར་གི་རེད་82ལོ་ལ་དེར་ཐང་ལྷ་ཚེ་དབང་དགུང་ལོ་དྲི་མེད་ཆེ་ལས་ད་རྫོགས་ཆེན་ལས་ང་ཁོང་དགེ་རྒན་ཐམས་ཅད་ཐང་གོང་དུ་ཁོ་བ་ནང་མཁས་པ་ཆེན་པོ་ནང་གདན་འདྲེན་ཚུར་ཤོག་འདུག་ཐང་ལྷ་ཚེ་དབང་དགུང་ལོ་དྲི་མེད་ཆེ་ལས་ང་ཚོ་རི་མོ་འཛིན་གྲྭ་དེ། དེ་ནས་དཔལ་སྤུངས་ལ་ཕུད། ད་བྱིས་པ་ལྟ་བུ་བྱས་ལ་ད་སྡེ་དགེ་རྫོང་ལ་འབྲེལ་བ་བྱས། སྡེ་དགེ་རྫོང་གི་དཔལ་སྤུངས་གི་ད་དེ་འདྲ་ཀུང་ཧྲེ་ལ་ད་ཅིག་འབྲེལ་བ་བྱས་ནས་དེ་ནས་ཅིག་ད་སྒྲིག་ལམ་རེད་ཤོག་གོང་ཐད་ཚོགས་ཡིན་མཐུ་ཆེན་རེད་ཐམས་ཅད་ད་དེའི་དུས་སྐབས་ལ་ད་མ་ཁོང་ཀ་ཤོག་ཏུ་ཁ་ས་ཡོད་ལ་རེད། རེད་རེད་རེད་རེད། ད་ལྷ་ས་ལས་རླངས་འཁོར་ཐ་ལས་མ་རེད། དེ་བཟོ་དུས་ཐང་ལྷ་ཚེ་དབང་སྐུ་མདུན་ལས་སོང་དེ་ང་ཚོ་གཞུང་ཟེར་རེད། ད་དེ་བཟོ་དུས་ཀྱི་རེད། ད་ང་ཚོ་དེའི་དུས་སྐབས་ལ་ཐང་ལྷ་ཚེ་དབང་མདུན་ལ་བྱུང་ནས་ད་ཀརྨ་སྒར་བྲིས་ཀྱི་གཞུང་ཁུངས་འདྲ་དེ་ད་གཙོ་བོ། རེད། ད་སློབ་གྲྭ་ནང་ནས་ལོ་ངོ་30ཙམ་གྱི་ལ་ད་མང་ཆེ་ཞིག་རྒྱུན་འཛིན་བཟོ་རྒྱུ་དེ་བོ་གཙོ་ཆེ་བ་དེ་ཀརྨ་སྒར་བྲིས་ཀྱི་ལུགས་ཡིན་ས། རེད། ཀརྨ་སྒར་བྲིས་རེད། ད་ཀརྨ་སྒར་བྲིས་འདྲ་ཡིན་ན་སྤྱིར་བཏང་འདྲ་ཡིན་ན་ཀརྨ་སྒར་བྲིས་ཀྱི་གསར་རྙིང་བར་གསུམ་ཡོད་ལེ་རེད། ཡང་གི། གཉིས་པ་དེ་འདྲ་ཡིན་ན་བཀྲ་ཤིས་རྣམ་གསུམ་ཟེར་མི་གི་གསར་པ་དེ་འདྲ་ཡིན་ན། དེ་ནས་སི་ཏུ་ཆོས་ཀྱི་འབྱུང་གནས་རེད། ཁོང་གི་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་དེ་ནས་རྒྱ་དཀར་ནག་ལ་དངོས་སུ་བཤོལ་ནས་དེ་ནས་རང་གི་རི་མོ་དེ་ལ་ཞིབ་འཇུག་བྱས། རིག་གནས་དངོས་ཡོད་ནང་ལ་ཞིབ་འཇུག་བཟོ་པ་མ་ཚད་དེ་ནས་ཁོ་རང་རྒྱ་དཀར་ནག་ལ་བཤོལ་ནས་དེ་རང་གི་རིག་གནས་དེ་བཟོ་རིག་པའི་སྐོར་ལ་ཞིབ་འཇུག་ཡག་པོ་བྱས་རེད། དེ་ནས་ཁོང་གི་ཤེས་རབ་དཔག་བསམ་འཁྲི་ཤིང་གི་ཐང་ཀ་25བཀོད་ཡོད་ར། དེ་གི་ནང་དུ་ན་ལ་མཇུག་ཏུ་ཆེད་དུ་ལས་ཁོང་རང་གི་གསུང་རྩོམ་གྱི་ཐང་ཀ་གི་ལྐོག་ཏུ་བཅད་པ་བརྒྱད་ལས་དེའི་ནང་གསུངས་པ་རེད། ཡ་སི་ཏུ་ མཚན་དང་རི་མོའི་ཉམས་རྣམས་ཀྱང་། རྒྱ་ནག་མཁས་པའི་རྗེས་འབྲང་ནས། ཡུལ་དང་ཆ་ལུགས་ཁང་བཟང་སོགས། འཕགས་ཡུལ་མངོན་སུམ་ཐང་གའི་ཞལ། སྨིན་ཐང་གསར་རྙིང་མཁྱེན་ལུགས་དང་། ཞེ་བོ་དགོན་ལ་སྒར་བྲིས་པའི། རྣམ་དཔྱོད་དེ་ཀུན་འདི་ལྡན་ཡང་། ཉམས་འགྱུར་འབུམ་གྱིས་ཁྱད་པར་བྱེད། ཚིག་དེ་སྐད་དེ་ནི་སྒར་ལུགས་གསར་མ་གི་སྲོག་ཤིང་ཟེར། ཁོ་ཚོ་ཁོང་མཁས་པ་ཆེན་པོ་ ཡུལ་ལྗོངས་ནི་རྒྱ་ནག་གི་ལུགས་ཡིན། འོ་ཡ། དེ་ནི། ཡུལ་དང་ཆ་ལུགས་ཁང་བཟང་སོགས། འཕགས་ཡུལ་མངོན་སུམ་ཐང་། འཕགས་ཡུལ་མངོན་སུམ། འཕགས་པའི་རྒྱ་གར་འཕགས་པའི་ཡུལ་ན་བཤད་ཡས། སྨིན་ཐང་གསར་རྙིང་མཁྱེན་ལུགས་དང་། ཞེ་བོ་དགོན་ལ་སྒར་བྲིས་པའི། རྣམ་དཔྱོད་དེ་ཀུན་འདི་ལྡན་ཡང་། ཉམས་འགྱུར་འབུམ་གྱིས་ཁྱད་པར་བྱེད། སྨིན་ཐང་གསར་རྙིང་དང་། མཁྱེན་བརྩེ་ཆེན་པོ་དང་། ཞེ་བོ་དགོན་པ། སྨིན་ཐང་གསར་རྙིང་དེ་དག་ལ་སོགས་པ་གི་བོད་ཀྱི་རིག་གནས་ཀྱི་རྒྱུན་ཆེན་པོ་ལུགས་ཆེན་པོ་བཞི་དེ་ད་དེ་བཞི་རེད། དེ་གི་ལས་ཆ་ཚང་མ་དེ་བཞི་རེད། དེའི་བཞི་གི་ཡོན་ཏན་ཚང་མ་དེ་གི་སྙིང་བཅུད་དེ་ཚུར་གི་བསྡུས་ལས། དེའི་གི་ཉམས་འགྱུར་དེ་ད་རུང་འབུམ་གྱིས་ཁྱད་པར་བྱས་ལས་ཁོང་གིས་དེ་ནི་དེ་ན་བྲིས་ཡོད་ཟེར། ད་དངོས་སུ་དེ་ན་ཞིག་ཁོང་རིག་པ་སྤང་ལ་དེ་གི་ཐང་ཀ་དེ་ཡར་ཅིག་འཇའ་བཙལ་འདུག་མི་རྣམས་བསམ་ཡུལ་ལས་འདས་པ་ཞིག་ཅི་འདྲ་བྲིས་ཡོད་ན་བསམ། གནའ་རབས་ཀྱི་མི་འདི་རྣམས་ད་འདི་ཐང་ཀ་འདི་ཅི་འདྲ་བྲིས་ཡོད་ན་བསམ་འདི་གི་དེ་ནི་དོགས་པ་འདྲ་ཡོད་ཀྱི། རེད་རེད་རེད། དེ་རིང་ཁ་སང་འཕྲུལ་ཆས་ཀྱི་ལྟ་ཚད་བཙན་དུ་དེ་ནི་པུ་རིས་དང་བཅས་པ་ད་དེ་འདྲ་ལས་ཕྲ་བའི་སྐོར་དེ་ནང་ཁེ་རེ་འཕྲུལ་ཆས་ཚུར་འཐེན་བ་རེད་ལེ། རེད་རེད། དེ་ནི་ཧ་ལས་པ་ཅིག་རེད། དེ་ནི་དེ་འདྲ་གྲོགས་སུ་འདི་རེད། རེད་གཟིགས་མོ་ལས་ཀྱི། དེ་ཡང་སྤྲུལ་པའི་ལྷ་བཟོར་གྲགས་པའི་ཐང་ལྷ་ཚེ་དབང་ལགས་ཀྱིས་ཐང་ཁ་དང་ལྡེབས་རིས། པར་རྩ་རི་མོ། སྐུ་གཟུགས་ཐིག་རྩ་སོགས་རི་མོ་ཁུག་ཐུབ་པོད་གི་མང་པོ་ཞིག་བྲིས་ཡོད། དེ་ཡང་ཁོང་གིས་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ལ་ཡོན་ཏན་ཚན་རིག་དང་བོད་དགེ་ཁམས་བདུན་འདྲ་བའི་སློབ་མ་ཕུལ་དུ་བྱུང་བ་མང་པོ་གསོ་སྐྱོང་གནང་ཡོད། ངེད་ཚོ་དེ་ན་ལས་སྡེ་དགེ་དཔལ་སྤུངས་ཞོལ་ལས་དེ་ནས་ཐང་ནག་ཅིག་བྲིས་ར། ཐང་ནག་དེ་གི་ཨོ་ལྷ་གི་དེ་ན་གསེར་རིས་དེ་ཁོང་གི་ཚང་མ་རྒྱག་ཡོད། དེ་རྗེས་བཙལ་བའི་སྐབས་སུ་དེའི་སྐབས་སུ་ལས་ད་ལུགས་སྲོལ་དེ་ཅི་ཟེར་རེད་གི་ད། མི་ནང་ཚང་མ་གི་ཚོ་རེ་ཚོ་རེ་གི་ད་ཚོང་པ་འདྲ་རེད་ར། ཡ། ཚོང་པ་འདྲ་ན་དེ་གི་བྲིས་སྐབས་སུ་རེ་རེ་གི་དེའི་སྐབས་སུ་རེད། ད་དེའི་སྐབས་སུ་དངུལ་ལ་འགྲོ་དགོས་ཡོད་རེད་དེ། དེ་བཙོང་རྒྱུ་ལ་སོགས་པ་དེ་འདྲ་བཟོ་དགོས་དུས་སྒོར་མོ་ཁྲི་བརྒྱ་ཞིག་རེད་ཚོ། ད་དེའི་སྐབས་སུ་དེ་འདྲ་ཞིག་ཁུག་ལས། དེ་འདྲ་བཟོ་རེད། ད་དེ་ནས་བཟུང་སྟེ། རེད་རེད། གོང་བ་ཅི་མ་རེད། རྒྱ་མ་གོང་ལ་སྒོར་མོ་རེ་རེ་ཚོ་གི་དུས་ཀ་ཤ་རྒྱ་མ་གོང་གཏོང་ གསུམ་རེ་གི་དུས་ དེ་སྐབས་ལ་ ཨོ་དེ་སྐབས་ལ་ད་དེ་རིན་ཐང་དེ་འདྲ་ཡོད། ཡོད་རེད་ཡོད་རེད། རིན་ཐང་དེ་འདྲ་ཞིག་ཡོད་ར། དེའི་སྐབས་སུ་དེ་འདྲ་བཟོ་རྩོད་རྩོད་འདུག་དེ་ནས་སྙན་གྲགས་འདྲ་རྒྱས་སོང་། ད་རིག་གཞུང་དང་བཅས་ཕྱོགས་གང་ཐད་ནས་དེ་ནས་ཁོང་ལས་དཔེ་དེ་འདྲ་ཡག་པོ་ཅིག་རེད། ད་ང་ཚོ་སྡེ་དགེ་ཁམས་འདྲ་ཡིན་ཁོ་ཅིག་ད་ཀརྨ་སྒར་བྲིས་ཟེར་འགྲོ་ལེ་རེད་ཟེར་ནས་ད་འདི་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་དེ་གི་རྒྱང་འདྲ་འདྲ་དེ་དེ་འདྲ་རེད། དེ་དེ་གི་ནང་ལ་ལྟ་ན་དེ་ཡོན་ཏན་དེ་ནས་ཚང་མ་དེ་འདྲ་ཞིག་འདུག་ད་རེད། ད་ལྟ་རེད། ད་ལྟ་རེད། ད་ལྟ་ནི་མི་རིམ་པ་རིམ་པ་ཟེར་ནས་ད་དགེ་རྒན་རྣམ་པ་གི་ཚང་མ་གི་ཐང་ལྷ་ཚེ་དབང་གི་ད་ང་ཚོ་འདི་ནང་ལ་ཐང་ག་འདི་མ་བྱས་ཏེ་དགེ་ཐང་ལྷ་ཚེ་དབང་གི་རྐྱང་རྐྱང་རེད་འདུག་ཨ་དགེ་ལགས། དེ་ཐང་ལྷ་ཚེ་དབང་གི་དེ་རེད། དེ་ཐང་ལྷ་ཆེད་སྒྲིག་བྱས་ཚོ་རེད། ཆེད་སྒྲིག་བྱས། ཨང་རེད་རེད། རེད། འདི་ནང་ལ་དགེ་ཐང་ལྷ་ཚེ་དབང་ད་དེ་དུས་རྒན་དཀོན་མཆོག་བསྟན་འཛིན་གཙོ་བོ་བྱས་པ་རྒན་ཡོན་ཏན་རེད། དེ་ངི་ནང་ཚང་མ་གི་མཉམ་གཅིག་འོ་ཅེ་རྩ་འཛུགས་རེད། དེ་ནས་ཕ་ཡུལ་གི་སྤྱི་ཚོགས་ཐོག་གི་ང་ཚོ་གི་ལྷ་བཟོ་གྲོང་ཁྱེར་ནང་དུ་དེ་ནང་གི་རྒྱ་ཤོག་ཟིག་དེ་ནས་འདི་གི་ད་དེ་དུས་ཐང་ལྷ་ཚེ་དབང་གི་དྲན་རྟེན་བདེ་སྐྱིད་ཐོན་ན་ཟེར། ང་ཚོ་བཀའ་དྲིན་གྱི་གསོ་བའི་ཆེད་དུ་ལས་དེ་བཟོ་དུས་གི་རེད། དེ་ཟེར་ན་ད་ཅི་བདག་འདྲ་དང་ལས་ཀ་གི་ལས་སྒོ་གི་ད་ཚོ་སོ་སོ་ལས་གནས་ རེད་རེད། དགེ་རྒན་གི་བཀའ་དྲིན་དྲན་ཤེས་དེ་རེད། དེ་བཟོ་དུས་གི་རེད། ཁྱད་ལྡན་གྱི་ཡིག་ད་རྒན་ཁམས་ཕྱོགས་དེ་ཁྱད་པར་དེ་ན་ད་རྒན་ཐང་ལྷ་ཚེ་དབང་ན་ཡིན་ན། ད་ལྷ་བཟོ་གི་ཐད་ནས་ཁོ་བྱས་རྗེས་ཆེ་པོ་བཞག་ཡོད་ས་ར་གི། ཨོ་མཛད་རྗེས་ཆེ་པོ་རེད། ད་འདི་གི་ཐང་ཀ་དེ་ངི་དང་ཤོག་གི་མཚམས་རྒྱལ་དེ་དར་སྤེལ་གཏོང་ལས་དེ་ནི་རྒན་པ་ནང་དེ་འདྲ་ཞིག་ཁོ་ཚོས་ཁོ་ཚོ་མཁས་པ་སོ་སོ་གི་ད་རྒྱ་གི་དར་སྲོལ་དར་སྲོལ་ཟེར་ལེ་རེད། ད་དར་སྲོལ་ཟེར་གྱི་དེ་ད་ངོ་མ་འདི་རེད། ཡ། འདི་གི་རྒྱ་ལྗོངས་གི་རིག་གནས་དེ་ངོ་ཚོ་ཁོ་ཚོ་ལ་དེ་ནི་ངོ་སྤྲོད་ཡག་པོ་བྱས། ཡ། ད་བཟོ་སོང་དར་སྲོལ་དར་སྲོལ་ད་འདི་རེད། དེ་ངོ་མ་ཕྱིན་འདི་གི་མཛད་རྗེས་དེ་ཡོད་ལེ་ཨེ་རེད། ཡ། ཁོ་ཚོ་བྲིས་འདུག་ཡ། ཅི་རེད་ཟེར་དུས་སྡེ་དགེ་པར་ཁང་ནང་དུ་ན་ལས་དངོས་པོ་ཐམས་ཅད་ཁོ་རང་གི་ད་དེ་གི་ནང་བྲིས་རྒྱུ་དེ། པ་ཙ་དེ་འདྲ་པ་ཁིང་གི་ཡ། འདི་ཙ་དེ་གཙོ་བོ་བྲིས་འདུག་མི་ཁོང་རེད། དེ་ནས་དེ་ཞུ་རུ་ཁོང་བྲིས་ཡོད་ལེ་རེད། གུ་རུ་མཚན་བརྒྱད་བྲིས་ཡོད་རེད། སྒྲུབ་བརྒྱུད་ཤིང་རྟ་བརྒྱད་ཀྱི་ལྷ་ཚོགས་ཁོང་གིས་བྲིས་ཡོད་རེད། མང་ཆེ་བ་དེ་དེ་འདྲ་རེད་དེ། པ་མོ་གི་ཡན་བཞག་ལ་དེ་དུས་ཀྱི་རེད། ཁྲི་ཀའི་རེད། རི་ཀ་འོ་པ་ཙ་དེ་ཁོང་། ཨོ་དེ་འདྲ་ཞིག་ཁོང་གིས་བྲིས་ཡོད་རེད། དེ་ནས་དེ་གི་མཛད་རྗེས་དེ་ང་ཚོ་གི་ད་བཀའ་དྲིན་གསོ་བའི་ཆེད་དུ་ལ་འདི་ཕལ་ཆེར་ད་མ་ཆགས་ས་མེད་པ་ཅིག་རེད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 ། ད་རྒན་ཐང་ལྷ་ཚེ་དབང་གི་ང་ཚོ་གི་སློབ་མ་དང་དེ་ནས་སློབ་མ་རེད། ཡང་དགེ་རྒན་ཚོ་ཡང་སློབ་མ་གི་ནང་ནས་ཡང་དགེ་རྒན་ལ་བྱས་ནས་ཡང་སློབ་མ་མང་པོ་རེད་སོང་ཟེར་རེད་རེད། ད་དེ་རེད། ད་དེ་ནས་བཟུང་སྟེ་བོད་ཡིག་སློབ་གྲྭ་དེ་འཕེལ་རྒྱས་དཔེར་ན་ང་ནང་འདྲ་ཡིན་ན་ད་ལོ་རིམ་དང་པོ་82ལོ་གི་སློབ་མ་རེད། འཛིན་གྲྭ་གི་དང་པོ་དེ་རེད། ཡ། ད་ཁོང་རྣམ་པ་ཚོ་རེད་ཅི་ད་ 2016ལོ་གི་སློབ་མ་རེད། ད་དེ་གཉིས་ཀྱི་བར་ལ་དེ་ནི་མ་ཁོང་བོད་ཡིག་སློབ་གྲྭ་དེ་འཕེལ་རྒྱས་དེ་ནི་རིམ་པ་གི་དཀའ་ངལ་དེ་ཇེ་མང་རེད། དེ་ནི་འཕེལ་རྒྱས་ཇེ་ཆེ་ཇེ་ཆེ་སོང་ནས་དེ་ནི་ག་རེ། དཔེར་ན་དེའི་སྟེང་ལ་གོང་དུ་རྒན་ཡོན་ཏན་གསུངས་པ་ནང་གི་དེ་ནི་རྒྱུན་དུ་ཆད་མྱོང་ལ་མ་རེད། ད་ལྟ་རེད། མང་འདུས་སློབ་མ་50ཉུང་འདུས་ད་20 30བར་དེ་རེད་རེད། རྒྱུན་མི་ཆད་པ་བྱས་ནས་དེ་ནི་བོད་ཡིག་སློབ་གྲྭ་གི་ཡོང་གི་བཟོ་རིག་དེ་དེ་ནི་རྒྱུན་ཆད་མྱོང་ལ་མ་རེད། དེའི་སྟེང་འཕེལ་རྒྱས་ཇེ་གི་ཇེ་གི་ད་ལྟ་དེ་ནི་འགྲོ་ནས་དེ་ད་སོང་འདྲ་ན་ད་འཕེལ་རྒྱས་ཕྱོགས་གང་ཐད་ཀྱི་གཞུང་གི་སློབ་མ་གི་འོ་གི་རེད། ཆ་རྐྱེན་ཡིན་ན་འདྲ། གཞུང་ཟས་ཀྱི་ལག་ཆ་ཡིན་ན་འདྲ། སྔ་མོ་འདྲ་ཡིན་ན་ད་གི་རེད། དེ་འདྲ་གི་རེད། དཔེ་ཅིག་ཡིན་ནའང་སྐམ་པོ་རེད། དེ་ནི་ཅི་ཡིན་ན་གི་རེད། གཞུང་བའི་སྐབས་སུ་ལ་སྐམ་པོ་རེད། ད་བླ་མ་ཁོང་རིགས་ཀྱི་བྱིན་རླབས་རེད། ཐང་ལྷ་ཁོང་རིགས་ཀྱི་དེ་ནི་གི་རེད་གི་བཀའ་དྲིན་རེད། ད་ཅི་གི་རེད། འཚོ་བའི་མཐུན་རྐྱེན་ཡང་ཁོང་གི་རོགས་རམ་བྱེད་ལེ་རེད། དཔེ་ཡིན་ནའང་ད་གི་རེད། རེ་རེ་གཅིག་བྲི་འོང་དུས་གཉིས་ཐང་ཆད་ལ་བྲི་མེད་རེད། ཆེད་ལ་ཡོང་གི་ཁོང་ལ་དཔེ་མང་པོ་བྲི་བ་རེད། རྗེས་ཟས་ཁོང་གི་ས་ཁད་བཟོ་རེད། དེ་བཟོ་དུས་གི་རེད། མང་པོ་བྲི་འོང་དུས་འོང་དཔེ་དེ་ངོ་མ་སྤྲུལ་པ་ཡིན་ཟེར། ད་སོང་ལྟ་འོང་དུས་ཁོང་གི་ཕྱག་ལས་དེ་ངོ་མ་ཆེན་དེ་གི་རེད་ཡིན་ཟེར་མེད། ངི་ནང་ལ་མྱི་མང་པོ་ངི་ནང་ཁེ་རུ་བོད་ཡིག་སློབ་གྲྭའི་སློབ་མ་བྱུང་བ། སྤྱི་ཚོགས་ཐོག་གི་ཁེ་རེ་མདོ་དབུས་ཁམས་གསུམ་གི་དེ་ནང་འོང་ཟེར་རེད། ཆབ་མདོ་ཕྱོགས་འོང་ཟེར་རེད། ཡིན་མིན་རེད། དེ་ནང་ལ་རོགས་རམ་བྱེད། དེ་ནང་འཚོ་བ་སྡུག་པོ་ཡིན་ན་འཚོ་བ་ལ་མཐུན་རྐྱེན་ཡིན་ཟེར། ད་མང་པོ་ཟེར་བསྡད་ན་དེ་དུས་སྐབས་ལ་འཚོ་བ་སྐམ་པོ་རེད། དེ་ནས་ཤོག་ཤོག་རེད་ཅེ་དེ་རེད། དེ་ནས་དེ་བཟོ་དུས་ཁོང་རིགས་ཀྱི་བྱིན་རླབས་ཡིན་ཟེར། ད་རང་འགན་མེད་པ་དེ་དྲི་མེད་རེད། ད་ཅི་ རྒན་ན་ཡིན་ན་རྒན་ཐང་ལྷ་ཚེ་དབང་གི་དེ་འདྲ་ཕྱག་བྲིས་སྤྲོད་མྱོང་ཅིག་ད་རུང་ལྷག་ཡོད་ལ། ཡོད་རེད། ཡ། ཐང་ལྷ་ཚེ་དབང་གི་དེ་གི་བྲིས་ཀྱི་དེ་རྒན་ཁྱེད་འདི་ཚ་ར་བྱས། ད་ཡིན་དེ། འདི་ཚོ་ཚང་མ་རེད་དོ། རེད་རེད། ཐང་ཀ་ད་འདི་ རྒན་དེ་ག་རེ་འདྲ་ཅིག་ རིན་ཐང་ཆེན་པོ་ཆགས་ཚར་ཞིང་། ཡ། འདི་82འཛིན་གྲྭ་ད་འདི་གི་རྒན་ཐང་ལྷ་ཚེ་དབང་དེ་ནས་དགུང་ལོ་ཆེ་ཚར་ལ། ལགས་སོ་གི། སུ་འདྲ་གི་ངི་རང་ཡིན་ན་རྫོགས་ཆེན་ལ་ཕེབས་དགོས་ཁོ་ཅིག་འདུག་ཕེབས་ཐུབ་ལ་མ་རེད། ཡ། དེ་བྱེད་དུས་82འཛིན་གྲྭ་དེ་ཚང་མ་དེ་ནས་ད་མང་པོ་མང་པོ་ཡོད་ལ་མ་རེད། དེ་དུས་ཀ་རེད། དེ་དེ་ཕུ་ན་ཕི། ཐང་ལྷ་ཚེ་དབང་སྐུ་མདུན་ལ་དཔལ་སྤུངས་ལ་ཕར། དེ་གི་དཔལ་སྤུངས་ལ་འགྲོ་རེད་ལ། ཡ་གི། དེ་ནས་གཞུང་ཡིན་འགྲོ་གི་རེད། ཡ། འགྲོ་ས་དེ་རང་ལ་ངོ་མ་བྱས་ཏེ་སྤྲོ་མོ་དཀའ་ལས་སྤྲོ་མོ་ཡོད་རེད། ཅི་རེད་ཟེར་ཁ་ཞིག་ཏུ་དེ་གི་ལ་ས་ལ་དེ་ནས་འགྲོ་འགྲུལ་དེ་ཉིན་དུ་ཁ་ཡོད་ལ་མ་ ཡོད་མ་རེད། ཡོད་མ་རེད། དེ་ནས་དེ་གི་ཡོང་མ་ན་རྟ་གཡར་གི་རེད། འོང་མ་ན་ནི་རྐང་ཐང་འགྲོ་གི་རེད། རེད་རེད་རེད། དེ་བྱེད་དུས་ཀ་དེ་ནས་ཆ་རྐྱེན་འདི་ནང་སྤྲོ་མོ་སྡུག་རེད། དེ་ཡིན་ནའང་ད་བླ་མ་ཕུ་ན་སྒུག་བསྡད་ར་རེད་ལ། དེ་གི་དེ་ནས་ངི་ནོ་རོང་བདག་གི་འདི་གི་ད་ཤོག་གུ་རེད། དེ་དུས་ཁ་ཤོག་གུ་འདྲ་དུ་ལེན་མ་རེད། ཡ། དེ་བྱེད་དུས་རས་དུ་ཡི་གེ་ལེན་མ་རེད། ཡ། དེ་བྱེད་དུས་ད་རོང་བདག་གི་འདི་ཐབས་ཤེས་བྱས་ལ་དེ་ནས་ཐང་ལྷ་ས་ལ་འགྲོ་ལ་དེ་ནས་འདི་གི་རོལ་མོ་རུ་སྦྱོང་བར་ལ། རེད་རེད་རེད། དེ་ནས་དེ་བྱེད་དུས་ཀ་ད་སྦྱོང་མི་མང་པོ་ཡོད་རེད། ད་ལྟ། མི་ཚོ་སློབ་གྲྭ་གི་སློབ་མ་ཁེ་རེ་མ་རེད། དང་མེད་རོ་སྤྱི་ཚོགས་ཀྱི་དང་དམངས་ཁྲོད་ཀྱི་དགོན་པ་མང་པོ་ཡོད། དེ་ནས་འདི་གི་རི་མོ་ཅིག་རག་གི་འདུག་ག་རེད་ལེ། དེ་ནས་མྱི་མང་པོ་ཅིག་ཨེ་འདྲ་ཞིག་ལ་མི་འདུག་ལེ། དེ་ནས་བླ་མ་གི་ཡིན་ནི་ལེ་ཐིག་རྩ་སུ་འོང་རེད་ལེ། རེད་རེད་རེད། སུ་འོང་འདུག་ག་དེ་ནས་ཐིག་རྩ་དེ་རང་དག་གི་བསྡད་ཨེ་ཤེས་ལྟ་རེད་ལེ། རང་རང་གི་རས་གི་གི་ལེ་དེ་ནས་ཡིན་ན་འདྲ་ཤོག་གི་ཡིན་ན་འདྲ་ལེ། དེ་གི་ལེ་ཐིག་རྩ་དེ་མི་བསྡད། དེ་ནས་བླ་མ་སར་ཁུར་འགྲོ་འདུག་ག་བླ་མ་གི་རེ་རེ་ཁ་སི་ལེ་ཚང་མ་ལེ་དེ་ནས་འདི་གི་བྲི་རོགས་བཟོ་རེད་ལེ། ཡ། བྲི་ཚར་འདུག་ག་ཤ་བྲིས་བརྗེ་ཚར་འདུག་ག་ད་ཨ་ན་ལ་སུ་ཐོན་གི་ལེ། སུ་ཐོ་དང་པོ་བརྗེ་ལེ་རེད། ཡ། དེ་ནས་ཤ་བྲིས་བརྗེ། ཤ་བྲིས་བརྗེ་ཚར་འདུག་ག་བླ་མ་གི་ད་འོ་བརྗེ་ཡོད་རེད་དེ་འོ། དེ་ནས་སྐད་བརྗེ་རེད་ལེ། སྐད་བརྗེ་ཚར་འདུག་ག་དེ་ནས་ང་རུ་ཟླ་བ་ངོ་མ་ཞིག་བླ་མ་གི་བཀའ་དྲིན་རིང་ཡིན་ས་འགའ། དེ་ནས་རྗེས་མ་ལེ་ང་རུ་ཚུར་སློབ་གྲྭ་ས་ཚུར་འོང་འདུག་ག་དེ་ནས་འདི་ནང་ཚང་མ་ང་རུ་བླ་མ་གི་ད་བྲི་རོགས་བྱས་ཡོད་ཟེར་ལེ། རེད་རེད། དེ་བྱས་འདུག་ག་ཚུར་ཁུར་འོང་ལེ་ཅིག་ལྟ་འདུག་ག་འདི་འདྲ་གི་བྲི་ཡོད་གི་ཀ་ཡ་མ་དེ་གི་ཐང་ཁ་ལྡན། ཨོ། དེ་ནས་ཨེ་ན་ལ་ཡོད་ལེ་རེད། དེ་ནས་ཨེ་སུ་ཨེ་ན་ཁོང་བ་ཞིག་ཡིན་དུས་ཐང་ཁ་ཡིན་དུས་ལྡན་ཡིན་དུས་དེ། ད་དེ་དགེ་ལ་བཤད་ནས་ད་སློབ་གྲྭ་བཤད་ནས་རྩ་ཆེ་པོ་རེད་ཨ། རྩ་ཆེ་པོ་རེད། ད་རྩ་ཆེ་པོ་ད་རུང་ཆགས་ཚར་རེད། རེད་རེད་རེད། དེ་ནས་འདི་གི་མ་རྩ་ཞིག་རང་གི་ཡིན་དུས་ཐོག་ལ་ཚད་རྒྱལ་ཕེ་ལ་མ་རེད་དེ་རེད་ལེ། རེད་རེད། དེ་ནས་འདི་གི་ཤང་གོ་སུ་གཏོང་ཁ་ཞིག་ལ་གོང་ཁང་ཡོད་པ་རེད་ལེ། རེད་རེད། དེ་ནས་འདི་གི་སློབ་མ་སུ་གི་བལྟས་ན་ཡིན་ན་ལྟ་ཆོག་མི་དེ་འདྲ་རེད། རེད་རེད་རེད་རེད། དེ་དུས་ཀ་ཁོང་ཡོང་གི་དུས་ཀ་ལ་ད་རུང་ཁོང་རི་མོ་རྐྱང་པ་རྩ་རྒྱུ་མ་རེད་ཐོང་ལ། ད་ལྟ་རེད། ཁོང་ཡང་རིག་གནས་གཞན་དག་རེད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 ། རེད། ཚང་མ་རིག་གནས་ཐམས་ཅད་དེ་བྱུང་། རྒན་རྣམ་པ་ཚང་མ་གི་བོད་ཡིག་སློབ་གྲྭ་ནང་ལ་ལོ་ངོ་30་ཁ་ལྷག་གི་ད་རི་མོ་གི་དགེ་རྒན་བྱས་པ་རེད་རེད། རེད་རེད་རེད། དེ་རྒན་ཁྱེད་རང་ལ་དཔེར་ན་ངས་ད་རེས་རི་མོ་ལ་དགའ་ཞེན་ཆེན་པོ་ཡོད་ཀྱི་རེད། དེ་འདྲའི་གི་ལགས་སོ། རི་མོ་ལ་དགའ་པོ་ཆགས་ཡ་ཆེད་དུ་ཡང་ན་དགེ་རྒན་ལོ་30་བཟོ་ཚར་རྒྱུ་དེ་གི་རྒན་ཁྱེད་རང་གི་ཉམས་མྱོང་ཟེར་ན་འདྲ། རྒན་ཁྱེད་རང་ལ་ཐོབ་བྱ་འདྲ་ཟེར་གི་ན་འདྲ་ག་འདྲ་ཅིག་བྱོས་དེའི་སྐོར་ནས་རྒན་ལགས་སྐད་ཆ་ཞིག་གསུངས་ན། ལགས་སོ། ཨ་ན་ལས་ད་ལས་ཀ་བྱས་ནས་དེ་འདུག་ཟེར་རེད། དེ་ནས་ཨ་ན་སློབ་གྲྭ་ནང་གི་ལས་ཀ་ནང་སྤྱིར་གྱི་ཐན་ཨོ་འདྲ་ཐན་ད་རེད་ལ། ད་ལྟ་རེད་ད། དེ་བཞིན་དུ་དེ་སྔ་རེད། དེ་ནས་ད་མ་རེད་པོ་ལ་ད་ཚུ་ངི་ནང་ཅི་འདི་གི་ལོ་ཆེན་པོ་འདྲ་ཅིག་ཐོག་ཟེར་རེད་ལ། དེ་བཞིན་དུ་གི་ད་ང་སོ་སོ་ལ་སྤྲང་པོ་ཅི་མེད། དེ་བཞིན་དུ་གི་དེ་ནས་འདི་གི་ད་འདི་གི་བྱ་བ་འདི་དེ་མུ་མཐུད་ནས་རེད་ལ། རི་མོ་གི་སྐོར་ལ་དེ་ནས་འདི་གི་མི་མུ་མཐུད་ནས་ལས་ཀྱི་དོ། དེ་ནས་བྲིས་ཀྱི་དེ་འདྲ་འདྲ་ཞིག་རེད། ལགས་སོ་ལགས་སོ། དེ་ནས་སློབ་མ་ནང་ལས་ཁོང་རྣམ་པ་འདྲ་ཡིན་ཁོ་ཅིག་དང་དེ་ནས་འདི་གི་གོས་ལོག་བཟོ་རྒྱུ་དེ་ནས་གཙོ་ཆེ་བ་དེ་ནས་ད་བོད་མི་རིགས་ལས་གི་དེ་ནས་འདི་གི་སྲོལ་རྒྱུན་གྱི་རིག་གནས་དེ་ནས་མ་རྩ་འདི་གི་ཐང་ཁ་བྲི་རྒྱུ་རེད། དེ་ཡིན་ནའང་དང་ན་འདི་གི་ཤིང་ཚན་རི་མོ་དེ་ནང་ཡོད་ལེ་རེད་ལ། དེ་ནས་འདི་གི་ངེད་ཚོ་ང་ཚོ་སློབ་གྲྭ་ནང་ལས། རེད་དེ། བྲིས་འདུག་དེ་ནི་ཚང་མ་ལ་སོགས་པ་ཡིན་འདུག་རེད་དེ་མ་ཕུལ་བྱུང་གི་རིག་གནས་དར་སྤེལ་དང་ཚད་ལྡན་གྱི་མི་སྣ་གསོ་སྐྱོང་བཟོ་རྒྱུ། ཕུལ་བྱུང་རིག་གནས་དར་སྤེལ་དང་སྲོལ་རྒྱུན་རིག་གནས། ཨོ་དེ་གཉིས་གཙོ་བོ་འཛིན་ལས། ཡ། དེ་དགེ་སློང་ཚང་མ་གི་སྟེང་ལས་ཀ་ལས་སྟངས་འདྲ་ན། ད་ལྟ་རེད་ད་ལྟ་རེད་ད་ལྟ་རེད། དེ་འདྲ། རེད་རེད་རེད། ད་ངས་རྒན་ན་རྒན་ལགས་གསུངས་བཞིན་དུ་ངོ་མ་འདི་རྒན་ཚང་མ་དེ་ལོ་30་ག་ལ་ཡི་བཟོ་ཚར་དེ་ནས་ད་དགུང་ལོ་མཐོན་པོ་ཆགས་པ་རེད་རེད། རེད་རེད། མ་འོངས་པའི་གི་ཡང་བོད་ཡིག་སློབ་གྲྭ་ནང་ལ་ད་རྒྱུན་འཛིན་དང་ད་ཅི་ཟེར་དགོས་རེད་པ། དེ་འདྲའི་གི་སྲོག་ཤིང་འདྲ་པོ་བསྟན་པ་གི་སྲུང་མཁན་ལའོ་དེའི་ཐད་ལ་རྒན་རྣམ་པ་ཚོ་ལ་སེམས་ཁྲལ་ན་ཡོད་ཡོད་ཀྱི་རེད་པ། ད་ལྟ་གསོ་སྐྱོང་བྱེད་བཞིན་ཡོད་པ། དེ་ཡོད་ལེ་རེད། ཡ་ཡ་ཡ། དེ་ད་ལོ་ད་རེས་འདི་གི་ནང་ལས་བོད་ཡིག་སློབ་གྲྭ་ལས་དེ་ནས་ད་ངི་ནང་འདི་གི་ལོ་ཆེན་པོ་རེད་ཚར་རེད། དེ་བྱས་འདི་ག་སློབ་གྲྭ་གི་ད་མི་སྣ་ལས་ཞིང་ཆེན་ནང་ལས་ཞིང་ཆེན་ནང་ལས་རེ་བ་བྱས་ལེ་ལས་དམིགས་བསལ་བྱས་ལེ་དེ་ནས་ལྷ་བཟོ་དགེ་རྒན་གཉིས། གདན་འདྲེན་བྱས། དེ་ནས་འདི་གི་གདན་འདྲེན་བྱས་ལེ་དེ་ནས་ཨ་ན་དེ་བྱས། དེ་ནས་དེ་ཉི་མ་རྒན་ན་ཤི་ཚེ་ཁོང་ཟེར་མ་རེད། དེ་བྱས་དུས་ཀ་རྒན་ཡན་ཏེ་ངེད་གཉིས་སོང་རེད་ལེ། མི་སྣ་ལས་དེ་ནས་སློབ་གྲྭ་གི་འགོ་ཁྲིད་དུ་འགྲོ་ལེ། དེ་ནས་ཨ་ན་ལ་བོད་ཡིག་སློབ་གྲྭ་ནང་ལས་དགེ་རྒན་གཉིས་ལས་དེ་ནས་འདི་གི་རྒྱུགས་སྤྲད་རྒྱུ་བྱས་ཟེར་རེད། དེ་ཡིན་ནའང་དགེ་རྒན་ལས་རྒྱུགས་སྤྲད་མི་ཉིན་ཟླ་17། ལགས་ལགས། ཁྱེད་དེ་ནས་དེ་འདྲ་རྒྱུགས་སྤྲད་ཡོད་རེད་ལ། ལགས་སོ་རྒན། ད་17་ནང་ལས་གཉིས་ཙམ་དགོས་ལ་མ་རེད། རེད་རེད། དེ་ད་འདི་གི་རྒྱུགས་ཞུགས་མི་ནང་17། རེད་རེད། 17་ཡོད་རེད། ད་དེ་འདི་རེད་གོ། བོད་ཡིག་སློབ་གྲྭ་རང་ཉིད་མཐར་ཕྱིན། རང་ཉིད་ཀྱི་སློབ་མ། སྲོལ་རྒྱུན་གྱི་མི་ད་ལག་ཁྱེར་ཆེ་པོ་ཡོད་མི་ཅི་ཡིན་ན་ཡོད་མི་ལག་ཁྱེར་དུ་ཁུངས་སྐྱེལ། རེད་རེད་རེད། ད་སྲོལ་རྒྱུན་གཙོ་བོ་མང་གི་ཡང་མོ་ཡོད་མི་ཅི། ཡོད་མི་ནོ་གི། ད་ད་རེད་ད། ཕྱི་སོ་ལ་འོང་འོང་ཡོད། འོང་ཡོད་རེད། དེ་ད་བཟོ་རིག་པ། དེ་ནང་ལ་ད་དགེ་རྒན་གཉིས། ཨོ་དགེ་རྒན་གཉིས། ད་འདི་གི་མགྱོགས་མྱུར་དུ་ལས་ལ། ད་ཧ་ལམ་ཐོན་ཡ་ས་ཡི་དེ། ལགས་སོ་ལགས་སོ། དེ་བྱས་དུས་ཀ་དེ་ནས་ངི་ནང་ལས། ད་ལོ་དེ་ཚོའི་ལ་སོང་དེ་ལ་བག་ཆགས་ང་ཚོ་གི་རྒན་ཐང་ལྷ་ཚེ་དབང་ནས་ལ་རྒན་རྣམ་པ་གི་རྗེས་ད་རྒན་རྣམ་པ་གི་སློབ་མ་རྗེས་རེད། མ་འོངས་པ་ལ་ཡང་ད་ང་ཚོ་གི་ཅི་ཟེར་གི་ཐོག་པ་འདྲ་དུ་ཅི་ཅིག་ཅི་འཇོན་འགྲོ་མི་ཅིག་གི་ལ་རག་གི་རེད། དེ་ཟེར་ལེ་ད་ཡིན་ན་ཡང་མ་འོངས་པ་ལ་རེ་བ་ཡག་པོ་ཡོད་ཀྱི། ལགས་སོ། ད་འདི་སྐོར་ལ་ཡང་ང་ཚོ་བོད་ཡིག་སློབ་གྲྭ་འདྲ་ཡིན་ཁོ་ཅིག་ཐོག་དེ་ནས། ང་ཚོ་གི་གསོ་སྐྱོང་བྱ་ཡི་གོ་ཟེར་སློབ་མ་དེ་ངང་རྒྱུ་ཟེར་མེད། དེ་ནས་ན་ལ་བྲིས་གོ་ཟེར་གི་དེ་འདྲ་གལ་ཆེ་བོ་ཞིག་ཅི་ཙམ་ངང་རྒྱུ་མེད་ཟེར། ད་ལྟ་རེད་ད། ད་ལྟ་ང་ཚོ་གི་འདི་བྲིས་འདུག་རྒྱུ་ཅི་རེད་ཟེར་དུས་སློབ་མ་དང་ཕྱོགས་ཀྱི་གཞུང་ལས་དེ་ནས་ཁུར་གི་མཚན་ཙམ་གྱི་བཤད་རྩལ་ཙམ་གྱི་རེད་ཟེར་མེད། དེ་འདྲ་རྒྱ་ཆེ་བོ་ཞིག་རྩ་བ་ནས་ཡོད་མ་རེད། གཙོ་བོ་དེ་སློབ་ཁྲིད་ང་ཚོ་གི་སློབ་ཁྲིད་སོགས་ར་སྐྱོང་རྒྱུ་དེ་སློབ་མ་རེད། ང་ཚོ་གི་ངང་རྒྱུ་དེ་ཡང་སློབ་མ་རེད། རེད་རེད་རེད། དེ་ཡིན་དུས། དགེ་ཆོས་ཚོ་གི་ཐང་ག་ཤེས་རྒྱུ་ཚང་མ་དེ་ཐང་ག་ཁ་གྲག་གི་ཀྱང་ཆོས་ཡིན་རྒྱུ། ད་མུ་མཐུད་ནས་ཁྱེད་རྣམ་པ་ད་གན་རྒྱ་སོང་ནོ་སློབ་ཁྲིད་ག་ལ་ཁྱེད་རྣམ་པ་ག་ཅི་ད་ཉེ་ད་ཕ་གི་རེད་འོང་དུས་ད་ཅི་དྲི་འདྲ་འདྲ་ད། ལགས་སོ་དགེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་དགེ། ད་ངས་ཀྱང་འདི་ནས་ལ་པ་ང་ཚོ་བོད་ཡིག་སློབ་གྲྭ་གི་ ང་ཚོ་སྤྱིར་བཏང་གི་བོད་ཀྱི་སྲོལ་རྒྱུན་རིག་གནས་འདི་ཁྱད་པར་དུ་ང་ཚོ་འདི་བཟོ་རིག་ལ་སོགས་པ་དེ་ད་གོང་ནས་གོང་དུ་འཕེལ་བའི་གི་བཀྲ་ཤིས་སྨོན་འདུན་ཡོད། ངེད་རྣམ་པ་ཚོ་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ།